དཔོན་ལིན་ཏན་འདི་ནང་ལ་ཡ་ཕྱུག་ཚེ་ཆ་ཆོག་བྱེད་ཟེར་ནས་ཞུ་ཡ་ཡིན། ད་དྲ་གྲོགས་ཡི་གེ་གཙང་ཕྲུག་ལགས་ཀྱིས་ཨ་ནི་འདི་ནང་ལོགས་ལ་ཡ་སྐད་ཆ་ད་ཅིག་བཀའ་མོལ་གསུངས་བཞག་འདུག་དེ་ནས་བོད་པའི་བུ་སྐོར་ལ་ཡ་ད་མ་ཕྱུག་སི་ཕྲུག་ཅིག་བཤད་བཞག་འདུག་སྐད་ཆ་བཀའ་མོལ་མང་པོ་ཞིག་གསུངས་བཞག་འདུག་ཡིན་ནའི་ཁྱད་པར་ཅིག་འགྲོ་གི་མ་རེད། ཡིན་ནའི་ལས་ད་ནི་རྒྱལ་བ་དོན་གྱི་བདག་པོ་ལ་ཡ་སྐོར་ལ་ཡ་ཅིག་མང་པོ་ཅིག་བཤད་ནས་ཁྱོད་ཀྱིས་ཨ་ནི་སྐད་ཆ་འདི་ལ་སྣང་བ་འགྲོ་མ་སོང་ཟེར་སོགས་པ་ཧ་ལམ་མ་སོང་ནས། ངས་དོན་དང་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་ལ་ཡ་མ་ཉེས་ཁ་གཡོག་ཞུ་མི་སྤྱོད་འཇུག་ཚད་མེད་ཞུ་བྱས་པ་སོགས་རོ་ཅིག་གི་དེ་ནས་མ་ལ་ཡ་སྐད་ཆ་བཤད་བཞག་འདུག་ཨ་ནི་འདི་ནས་སྐད་ཆ་དེ་འདྲ་བཤད་ཡ་ལ་ཁྱེད་རང་སུ་ཡིན། རྒྱལ་བ་རིན་པོ་ཆེ་ཨ་ནི་ག་འདྲས་ཡིན་པ་ཁྱེད་རང་གི་ངོ་ཤེས་ཀྱི་ཡོད་པས་ཟེར་ནས་དེ་འདྲས་ཀྱི་དྲི་བ་ཞིག་བཏང་བཞག་འདུག་རེད་བ། དྲ་གྲོགས་ཁྱེད་རང་ལ་ཞུ་ཡ་ལ་ཡ། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་དེ་ག་རེ་ཡིན་མེད་དང་། ཨ་ནི་དམིགས་བསལ་གྱི་བོད་ཕྱི་ནང་གཉིས་ལ་ཡ་ཡོད་པའི་གི་གཞིས་ལུས་བོད་མི་ཚང་མ་གིས་ག་འདྲས་ཅིག་བརྩི་གི་ཡོད་མེད། བཀའ་དྲིན་ཆེན་པོ་ག་འདྲས་ཡིན་མེད། དམིགས་བསལ་གྱི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་ང་རང་ཚོ་ལ་ཡ་ཕན་ག་འདྲས་ཐོགས་བཞག་ཡོད་མེད་འདི་ཆ་ཚང་ཅིག་ཧ་གོ་གི་ཡོད་ཟེར་ནས་འདི་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ནས་ཁྱེད་རང་གིས་ཁྱེད་རང་སུ་ཡིན་ཟེར་རོ། འདི་འདྲས་ལབ་ཡ་ལ་ཡ། ད་ངས་ག་རེ་ལབ་ཡོད་ན་ཁོ་རང་གིས་གོ་བ་ག་རེ་ལེན་ཡིན་ན་ངས་ཧ་མ་གོ་རེད་བ། ང་འདི་འདྲའི་ལབ་ཡ་ལ་ཡ་ད་ག་རེ་ལབ་ཡིན་ན་ངས་ཧ་མ་གོ། ད་ངས་རྡོག་རྡོག་ཞུས་པ་ཡིན་ན་ང་རང་གིས་ད་ལྟ་བར་དུ་དུས་དང་རྣམ་པ་ཀུན་ཏུ་ད་ལྟ་བར་དུ་ལ་ཡ། ཞུས་བསྡད་ཡ་དེ་སྐུ་ངོ་སྤེན་པ་ཚེ་རིང་གིས་2021གི་སྤྱི་ཟླ་12པའི་ཚེས་15ལ་ཡ་མཇལ་ཁ་ཞུས་ནས་ཕྱིན་ནས་ངས་དེ་འདྲ་མ་ལ་ཡ་ད་ཅིག་སྐྱོན་བརྗོད་བྱས་བསྡད་པ་ཡིན། འདི་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གི་མཚན་འདི་ངའི་ཁ་ནས་ཡང་སེ་ཡང་སེ་ཐོན་ཅིག་ཆགས་སོང་། 2021གི་སྤྱི་ཟླ་12པའི་ཚེས་15ཉིན་མོ་འདི་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་གིས་སྐུ་མདུན་མཇལ་ཁ་ཐོབ་རྒྱ་ཆེ། གཟིམ་ཆུང་མཇལ་ཁ་དེ་གཟིམ་ཆུང་མཇལ་ཁ་རེད། ད་ཐད་གཏོང་ནང་ལ་མ་རེད། གཟིམ་ཆུང་མཇལ་ཁ་ཐོབ་རྒྱ་ཆེ་ཐོབ་པ་རེད། དེ་ནས་མར་ཐོན་ཡོང་དུས། པར་ག་འདྲས་ཅིག་ཐོན་ཡོད་མེད་ལྷན་རྒྱས་ཚོ་གི་མཁྱེན་གསལ་རེད། དེ་ནས་མར་ཐོན་ཡོང་དུས་མོ་ཊ་ནང་ནས་མར་གསར་འགོད་Radio Free Asia ཡིན་ས་ཡོད། གསལ་བསྒྲགས་ཅིག་གནང་བའི་སྐབས་སུ། སྔོན་མ་ནས་ད་ཅིག་2017ནས་བྱས་ནས་ཁོ་རང་ལ་ཡ་ཟུར་ནས་ཁ་ཅིག་གོ་ད། དངོས་སུ་གཟིམ་ཆུང་མཇལ་ཁ་རག་ཡོད་མ་རེད། ད་ད་ལྟ་སྲིད་སྐྱོང་ལ་ཡ་རག་པ་བཀའ་དྲིན་ཆེ། རེད་བ། ད་མུ་མཐུད་ནས་ལས་བྱེད་གཅིག་གཉིས་ཅིག་མི་སྣ་གལ་ཆེན་གཅིག་གཉིས་ཅིག་བཏང་ཡ་འགོ་བཙུགས་ཀྱི་ཡིན། བཤད་ཡོད་རེད། རེད་བ། ཡིན་ནའི་ལས་དེའི་སྐབས་སུ་ཡིན་ནའི་ལས་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ལ་ཡ་ཨ་ནི་མི་སྣ་མཇལ་ཁ་བཏང་ཡ་དེ་འགྲིག་གི་མི་འདུག་ཟེར་ནས་ད་རབ་དང་རིམ་པ་མང་པོ་ཅིག་ཞུས་བཞག་ཡོད་རེད། ད་ལྟ་ཏོག་དབྱིབས་ནད་པ་དང་ད་ཨོ་མི་ཀྲོན་དང་དེ་འདྲ་མང་པོ་ཅིག་གི་ཉེན་ཁ་ཡོད་གི་བསྡད་པའི་སྐབས་སུ་ཁྱེད་རང་ཚོ་འགྲོ་བསྡད་ན་ཡག་པོ་མི་འདུག་ཟེར་བའི་སྐབས་སུ་ལ་ཡ། ཆོས་ལ་དགོངས་ན་ཡ་ཟེར་མཁན་འདྲ་བོ་ཅིག་རེད་བ། སྤྱི་ཟླ་12པའི་ཚེས་20ཙམ་པ་ཅིག་ལ་ཡ་RSSགི་མི་སྣ་གསུམ་མཇལ་ཁ་བཏང་བ་རེད། དེ་དུས་ཡིན་ན་འགྲིག་མ་སོང་ཟེར་ནས་ལབ་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་གཟིམ་ཆུང་མཇལ་ཁ་བཏང་ཡ་དེ་འགྲིག་མ་སོང་ཟེར། ད་ལྟ་ན་ཚ་ཛ་དྲག་འདི་འདྲས་ཅིག་སླེབས་བསྡད་ཡོད་རེད་ཟེར་ནས་ངས་ལབ་ཡོད་རེད། ང་དང་ང་ལྟ་བུ་འདི་འདྲ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་ལྟ་བའི་མིག་དང་ཁོག་པའི་སྙིང་ཚེ་འདི་ཉིད་འདི་འདྲས་ཀྱི་ཨ་ནི་མི་དེ་ཚོ་མང་པོ་ཅིག་གིས་ཡ་དྲི་བ་བཏང་ཡོད་རེད། རེད་བ། ད་དུང་ཉན་ཡོད་མ་རེད། འདི་ནས་2021གི་སྤྱི་ཟླ་12པའི་ད་ཟླ་གཞུག་སྤྱི་ཟླ་12པའི་ཚེས་25རྗེས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཕྱིར་འབུད་བཏང་བཞག་པའི་ཁྲིམས་དཔོན་རྫུན་མ་དྭགས་པོ་བསོད་ནམས་ནོར་བུ་ལགས། དྭགས་པོ་བསོད་ནམས་ནོར་བུ་ལགས་མཇལ་ཁ་བཏང་བ་རེད། དེ་དུས་ཡིན་ནའི་ང་ཚོས་སྐད་རྒྱག་ཡོད་རེད། འགྲིག་མ་སོང་ཟེར་ནས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཞུ་གཏུག་རྒྱག་ཡོད་རེད། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཚན་མང་པོ་ཞིག་འབོད་ཡོད་རེད། ད་དེ་འདྲའི་འགྲིག་མ་སོང་ལབ་པ་ཡིན་ན་ཨ་ནི་ང་ཧ་མ་གོ། རེད་བ། དེ་ནས་2021་2022གི་སྤྱི་ཟླ་དང་པོའི་ཚེས་15ལ་ཡ། དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་ཡོད་རེད་ཟེར་ནས་གསར་འགོད་གསལ་བསྒྲགས་ཅིག་དེ་དགོངས་དག་གསར་ཁང་གི་རྒྱ་གར་གྱི་གསར་ཁང་ནང་ལོགས་ལ་ཡ་གཅིག་ཐོན་པ་རེད། རེད་བ། ད་འདི་འདྲའི་ཐོན་འོང་དུས་ཨ་ནི་ང་ཚོ་མར་རྒྱབ་ལ་ཞིབ་འཇུག་བྱས་འོང་རེད། ཞིབ་འཇུག་བྱས་འོང་དུས་ཁྱོད་རང་ཚོ་མཇལ་ཁ། ཕྱི་ཟླ་12པའི་2021གི་ཕྱི་ཟླ་12པའི་ཚེས་15ནས་མཇལ་ཁ་ཞུ་ཡག་འགོ་བཙུགས་ནས་2021པའི་ཕྱི་ཟླ་12ཀྱི་ཚེས་30སྔོན་ལ་ཡང་མཇལ་ཁ་ཞུས་ཚར་འདུག་ཨ། དེ་ནས་2022ཀྱི་ཕྱི་ཟླ་དང་པོའི་ཚེས་3ལ་ཡང་ཆོས་རིག་ལས་ཁུངས་ནས་མར་དྲིལ་བསྒྲགས་ཅིག་བཏང་བ་རེད། འདིའི་སྐབས་སུ། མ་ཎི་ཡིག་དྲུག་མ་དང་སྒྲོལ་མའི་གཟུངས་སྔགས་མང་ཙམ་བསགས་རོགས་བྱེད། ད་ད་ལྟ་ནད་ཡམས་དེ་མང་པོ་ཁྱབ་བསྡད་པ་ཡོད་རེད་ཟེར་ནས་དེ་འདྲ་ཅིག་གསལ་བསྒྲགས་བཏང་བ་རེད། དེ་ནས་ཕྱི་ཟླ་དང་པོའི་2021པའི་ཚེས་7ལ་ཡང་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཅིག་གནང་ཡོད་རེད། གསུང་ཆོས་གནང་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གློ་ཡང་སེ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 ་སྐྱོན་གྱི་ཡོད་རེད། ཨེ་ནི་ཟབ་མོའི་ལམ་གྱི་རིམ་པ་དེ་ཡིན་ནི། ག་ད་ཉིན་རེ་བཞིན་དུ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། ཨེ་ནི་ཟབ་མོའི་ལམ་གྱི་རིམ་པ་དེ་ཡིན་ནི། ག་ད་ཉིན་རེ་བཞིན་དུ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། ཨེ་ནི་ཟབ་མོའི་ལམ། ད་དེ་འདྲའི་མང་པོ་ཅིག་གནས་སྟངས་དེ་འདྲའི་མང་པོ་ཅིག་མཐོང་འོང་དུས། ད་ག་ནང་བཞིན། ཚགས་པར་འདི་ནང་ལ། 2022ཀྱི་སྤྱི་ཟླ་དང་པོའི་ཚེས་15གི་ཚགས་པར་འདི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ངས་ད་ལྟ་འོག་ལ་བཏང་གི་ཡིན་ད། དགའ་ལྡན་ཕོ་བྲང་ནང་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ནད་བརྟག་དཔྱད་དེ་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་ཟེར་ནས་དགའ་ལྡན་ཕོ་བྲང་གི་འཕྲོད་བསྟེན་ལས་བྱེད་རྣམ་པ་ཚོ་གིས་དེ་འདྲ་ཅིག་གསལ་བཤད་བྱས་ཡོད་རེད། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཐོག་ལ་ཡ་ད་ཅིག་མི་མང་ནས་གླེང་སློང་མང་པོ་ཅིག་བྱེད་བསྡད་དུས། ཡ་དགའ་ལྡན་ཕོ་བྲང་ལ་ཡ་སྙན་ཞུ་ཞིག་ཕུལ་ཡོད་རེད། སྙན་ཞུ་ཕུལ་བའི་སྐབས་སུ། དགའ་ལྡན་ཕོ་བྲང་གིས་སྤྱི་འཐུས་ལྷན་ཚོགས་ལ་ཡ་མར་ལྗགས་ལན་མ་བརྒྱབ་པ་ལ་ཡ། ལྗགས་ལན་མ་རག་པ་ལ། ཨ་ནི། གསར་འགོད་གསལ་བསྒྲགས་དེ་ནང་ལ་ཚུད་པ་བྱེད་རོགས་བྱེད་ཟེར་ལབ་ཡོད། གསར་འགོད་གསལ་བསྒྲགས་འདི་ནང་ལ་ག་རེ་འཁོད་ཡོད་ཟེར་ན། དགའ་ལྡན་ཕོ་བྲང་གི་བློ་བཟང་སྦྱིན་པ་ལགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད། ཏོག་དབྱིབས་ནད་པ་གི་སྔོན་ཁབ་གསུམ་པ་འདི་རག་ཡོད་མ་རེད། རག་ཡོད་མ་རེད་ལབ་ཡོད། ད་ལྟ་ང་ཚོ་ཐབས་ཤེས་བྱས་ཏེ་ཡོད་ཟེར་ལབ་ཡོད། ད་དེ་འདྲས་བྱས་འོང་དུས། 2022ཀྱི་ཕྱི་ཟླ་དང་པོའི་ཚེས་7ནས་བྱས་ནས། ད་དེ་རིང་། 2022ཀྱི་ཕྱི་ཟླ་དང་པོའི་ཚེས་29། ཞག་མ་22། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡོད་མ་རེད། ཞལ་མཇལ་ཡོད་མ་རེད། ད་ལྟ་བར་དུ་དེ་འདྲ་བྱུང་ཡོད་མ་རེད། ད་ག་ནང་བཞིན་རེད། ཡི་གེ། དགའ་ལྡན་ཕོ་བྲང་ནས་ཐོབ་རྒྱག་སྒོ་རྒྱག་ཅིག་ལ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ། ཐད་གཏོང་ཡོང་རྒྱུ་འདི་ཚོ་ཆ་ཚང་ཅིག་བཀག་བཞག་པ་རེད། རོ། དེ་ནས་འཛིན་སྐྱོང་བཀའ་ཤག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དེ་ཚོ་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟེར་ནས་མར་སྡིགས་སྒྲ་ཅིག་བསྐུལ་བཞག་རེད། དེ་ཚོ་ཚང་མ་གཞི་ལ་བཞག་འོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དེ་ད་ད་ལྟ་ང་རང་ཚོ་གནས་སྟངས་ག་འདྲ་ཞིག་ལ་ཡོད་ན་བསམ་ནས་ང་དང་ང་ལྟ་བུ་དེ་འདྲས་ཀྱིས་སེམས་ཁྲལ་བྱས་ནས་དྲི་བ་ཡང་སེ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 ་བཏང་གི་ཡོད་རེད། གལ་སྲིད་འདི་བཏང་བ་དེ་ལ་ཡ་ཨ་ནི་ངས་ཞུ་མི་ཆུང་ཆུང་བྱས་པ་ཡིན་ན། མ་ཉེས་ཁ་གཡོག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ང་བྱས་པ་ཡིན། རོ། གལ་སྲིད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་གསལ་ཐང་ག་འདྲས་ཡོད་མེད་དེ་ཨ་ནི་ང་ཧ་གོ་ཆོད་ཡ་དེ་ངས་ནོར་འཁྲུལ་བྱས་ཡོད་ན་ངས་ནོར་འཁྲུལ་བྱས་པ་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་གསལ་ཐང་དེ་གནས་སྟངས་དེ་ག་འདྲས་ཅིག་ཡོད་མེད་དེ་ཧ་གོ་ཡ་དེ་ལ་ཡ་ཨ་ནི་ངས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་པ་ཡིན་ན་ངས་ཞུས་རེད། དེ་ནི། ང་དགའ་དྲགས་ནས་སྐྱིད་དྲགས་ནས་དེ་འདྲས་ཅིག་ཤེས་འཇོན་མེད། རོ། དགོས་པ་རྒྱུ་མཚན་ཡོད་ནས་རྐྱང་རྐྱང་ཅིག་མར་བཤད་བཞག་ཡོད་རེད་དེ། རོ། ད་ལྟ་བར་དུ་ག་རེ་བཤད་བཞག་ཡོད་ནས་ལས། གང་ལྟར་ཀྱང་རུང་། བརྒྱ་བཤད་ནས་རེད། སྟོང་བཤད་ནས་རེད། རྒྱལ་བ་རིན་པོ་ཆེ་ད་ཡི་གེ་སྐུ་གཟུགས་གསལ་ཐང་ཡིན། ནད་མེད་ཚེ་རིང་ཡིན་ཟེར་ནས་གཟིམ་ཆུང་ནང་ལ་བཞུགས་ཏེ་ཡོད་རེད་ཟེར་དུས། འདི་དགའ་ལྡན་ཕོ་བྲང་ནས་ལན་རྒྱག་བསྡད་ཀྱི་ཡོད་དུས་འདི་འགྲིག་གི་མི་འདུག་ང་རྒྱལ་བ་རིན་པོ་ཆེ་ཞལ་དངོས་སུ་ནས་ཨ་ནི་གསུང་རྒྱུ་དང་ཞལ་དངོས་སུ་མཇལ་ཡ་མ་རག་བར་དུ་ལ་ཡ་ཨ་ནི་ང་སེམས་ནང་ལ་ཡ་སེམས་ཁྲལ་འདུག་ཟེར་ནས་ངས་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་འདི་བཤད་བཞག་ཡོད་རེད། གལ་སྲིད་ངས་འདི་བཤད་བཞག་པ་འདི་ཨ་ནི་ངའི་ནོར་འཁྲུལ་ཡིན་ན་ངས་ནོར་འཁྲུལ་བྱས་ཡིན། བྱེད་ཀྱི་ཡིན། ད་དུང་ཡིན་ནའི་བྱེད་ཀྱི་ཡིན། འོ་ཡ། གལ་སྲིད་དེ་འདྲའི་གལ་གལ་ཅིག་མེད་པ་ཡིན་ན། ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་དགའ་ལྡན་ཕོ་བྲང་ནང་ལོགས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་མར་བཀྲམ་པ་ཡིན་ན་འདི་ལ་ཡང་དཀའ་ངལ་ག་རེ་འདུག་ཟླ་སྟོད་ཚེས་གྲངས་ཡོད་ཆོག་ཅིག་དེ་ནས་མར་བཀྲམ་པ་ཡིན་ན་འདི་ལ་དཀའ་ངལ་ག་རེ་འདུག་རོ། རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་ཆེན་པོ་འདི་འདྲ་ཡིན་པ་དེ་ད་ཚང་མ་གིས་མཁྱེན་གསལ་རེད། དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཆུ་ཚོད་24་གསོལ་དཔོན་གཅིག་དགོས་ཡོད་པ་རེད། གསོལ་དཔོན་དེ་ལ་ཡ་ལག་ཐོགས་ཁ་པར་བྱས་ཡོད་རེད། འདི་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་མར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བཀྲམ་བཞག་ན་འགྲིག་གི་འདུག་ཨ། འདི་བཀྲམ་མ་ཐུབ་ཡག་གི་ག་རེ་ཆགས་པ་རེད། རེད་བ། ད་དེ་ནས་ཡ་ཅེ་མ་ཅེ་དོགས་པ་མང་པོ་ཆེན་པོ་ཟ་འོང་གི་རེད་ད། ཁྱེད་རང་ཚོ། ད་ད་ལྟའི་རིང་ག་དེ་ལ་ཡ་ཡི་གེ་འཛིན་སྐྱོང་གི་གནང་སྟངས་དེ་ལ་བལྟ་འོང་དུས། ད་རྒྱ་གར་གྱི་དམངས་གཙོ་དུས་ཆེན་འདིའི་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་གིས་ནི། ག་རེ་ཟེར་དགོས་རེད། མཛད་སྒོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་པ་དེ་འདྲ་གང་ཡང་མ་རེད། མ་བྱས་པ་རེད་དེ། རེད་བ། དེ་ནས་སྔོན་མ་བཀའ་ཤག་གོང་མ་གོང་མ་སྐབས་སུ་ཁུ་སིམ་སིམ་རྒྱ་ནག་ལ་འགྲོ་བསྡད་པ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པ་དང་དེ་ནས་རྒྱལ་བ་སྐུ་ཕྲེང་མང་པོ་ཅིག་ག་འདྲས་ཆགས་ཡོད་མེད་དེ་ཧ་གོ་གི་ཡོད་ཨ། ལས་ཀྱི་སྣེ་མོ་བ་རྐྱང་རྐྱང་ཅིག་གིས་ཕུང་བསྡད་པ་ཡོད་པ། ཕུང་བཞག་པ་ཡིན་པ་དེ་ཧ་གོ་གི་ཡོད་ཨ། དེ་ཚོ་དྲན་ཡོང་གི་ཡོད་རེད་ད། འོ་དེ་བྱས་ནས་སེམས་ཁྲལ་བྱེད་ཀྱི་ཡོད་རེད། ཨ་ནི་ངས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཐོག་ལ་ཡ་སེམས་ཁྲལ་བྱས་པ་དེ་ཨ་ནི་ནོར་འཁྲུལ་བྱས་པ་ཡིན། ནོར་འཁྲུལ་བྱས་པ་རེད་ཟེར་ནས་མཚན་སྨད་ཞུས་པ་རེད་ཟེར་ན། འདི་ཡི་རེད་ད། བྱས་པ་ཡིན། ཨ་ནི་ག་རེ་བྱས་ཡོད་ད། ད་དུང་ཡིན་ནའི་བྱེད་ཀྱི་ཡིན། མུ་མཐུད་ནས་བྱེད་ཀྱི་ཡིན། མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་གསལ་ཐང་ག་འདྲས་ཡིན་མེད་སྐོར་ལ་ཡ་དྲི་བ་བཏང་གི་ཡིན། དངོས་གནས་ཁོ་རང་དཔང་རྟགས་ཁུངས་དག་ཡོད་ཆོག་ཆོག་ལ་ངས་དྲི་བ་བཏང་གི་ཡོད་དེ། དངོས་གནས་ཁོ་རང་ལ་ཡིན་ད། སེམས་གཏིང་གི་སྐད་ཆ་ཡིན། ད་ལྟ་དེ་ལ་ཡང་ང་ཚོ་ཡི་གེ་རྒྱ་ནད་19་དང་ཨོ་མི་ཀོ་རོན་འདི་གི་ན་ཚ་ད་ཅིག་ཞེ་དྲག་ཚ་བོ་ག་འདྲས་ཡིན་མེད་དེ་ཚང་མ་མཁྱེན་གསལ་རེད་བ། འདི་གས་ཧ་གོ་གི་གོ་གི་ལ་ཡ་ཨ་ནི་འཛིན་སྐྱོང་གི་འགན་མ་འཁྱེར་ནས་ཨ་ནི་བྱེད་བསྡད་དུས་དྲི་བ་འདི་ཚོ་ཚང་མ་མ་བཏང་རང་བཏང་འཁེལ་སོང་ཟེར་ནས་ཞུ་ཡ་ཡིན། གལ་སྲིད་ང་དང་ང་ལྟ་བུ་འདི་འདྲ་གི་སྐད་ཆ་འདི་འདྲ་གང་ལ་ཡ་གོ་སྙིང་བྲོ་གི་མི་འདུག་ན། ཏོག་དབྱིབས་ནད་པ་ན་ཚ་འདི་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཨ་ནི་2021་གི་ཕྱི་ཟླ་5་པའི་ཚེས་27་གྱི་སྔོན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རིམ་ག་འདྲ་ཡོད་ནས་ལ་འདི་རང་འཇགས་ཅིག་བཟོ་ཐུབ་པ་བྱས་ཤོག་ད། མི་མང་ཁ་བཙུམ་བསྡད་ཀྱི་རེད། དེ་འདྲའི་ཆ་ཚང་ཅིག་ཕྱི་གང་བྱེད་མ་ཐུབ་ནས་ཨ་ནི་འཛིན་སྐྱོང་གི་ཡི་གེ་སྲིད་སྐྱོང་ཡིན་ཟེར་ནས་སླེབས་བྱས་དེ་ཉན་དུ་ཚུགས་ཀྱི་ག་འདྲ་ཞིག་བྱེད་ཀྱི་འདུག་སྲིད་སྐྱོང་དེ་འདྲ་སྲིད་སྐྱོང་ལབ་ན་དོན་དག་ག་རེ་ཡིན་མིན་ཧ་གོ་གི་མི་འདུག་གོ། དེ་འདྲ་རྐྱང་རྐྱང་ཅིག་བྱས་ནས་འགན་མ་འཁྱེར་བསྡད་འོང་དུས། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་སྔོན་མ་དགུང་ལོ་ག་ཚོད་བར་དུ་བཞུགས་ཡོད་མེད་དེ་དྲན་ཡོང་གི་འདུག་ཚུར། ཨ་ནི་འདི་གི་རྒྱུ་མཚན་དེ་ཚོ་ཆ་ཚང་ཅིག་དྲན་ཡོང་གི་འདུག་སེམས་ཁྲལ་འདུག་སེམས་ཁྲལ་ཡོད་པ་ཙམ་གྱིས་སྐད་ཆ་བཤད་པ་ཡིན། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ངས་ཞུ་མི་ཆུང་ཆུང་མ་ཉེས་ཁ་གཡོག་ཁྱོད་བློ་ལ་མ་བབས་པའི་ག་རེ་བཤད་སོང་། འོ་དེ་མ་ཅིག་བཤད་ཤོག་འོ་འདི་ཞུ་ཡ་ཡིན། རོ།